རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེང་སྐབས་འཛམ་གླིང་ནང་ལོགས་ལ་ཡ་ཏོག་དབྱིབས་གཉན་རིམས་19པ་འདི་ཨ་ནི་ཁྱབ་གདལ་ཤུགས་ཆེན་པོ་ཅིག་འགྲོ་བཞིན་པའི་གནས་སྟངས་འདིའི་ཐོག་ལ་ཡ་བོད་ཀྱི་གསོ་བ་རིག་པའི་ཐོག་ནས་གཉན་རིམས་འདི་ལ་ངོས་འཛིན་ག་འདྲ་ཞིག་གནང་གི་ཡོད་མེད་དང་། ད་ནང་བཞིན་གསོ་རིག་སྨན་གྱི་ཐོག་ནས་མིའི་གི་ལུས་པོ་དང་སེམས་ཀྱི་ནུས་པ་གསོ་ཐབས། ད་ནང་བཞིན་གཉན་སྲིན་ནད་འབུ་འགོས་པ་གང་ཞིག་ལ་ཡང་ནད་རྟགས་མེད་པ་དང་ཡང་ན་ནད་རྟགས་ཚབས་ཆེན་པོ་མེད་པ་ཚོ་ལ་སོ་སོ་རང་ཁྱིམ་དུ་ཨ་ནི་ཟུར་འཇོག་གནང་བྱས་བཞུགས་དགོས་ཡ་གི་ལམ་སྟོན་གནང་ཡ་དང་། ད་ནང་བཞིན་བོད་པའི་གཞིས་ཆགས་ཁག་གི་ནང་ལོགས་ལ་ཡ་ཏོག་དབྱིབས་གཉན་རིམས་19ཕོག་པ་ཚོ་ལ་ཡ་བོད་ཀྱི་སྨན་རྩིས་ཁང་ནས་སྨན་སྦྱིན་ནར་གཏོང་དང་། ས་གནས་ཛ་དྲག་ཚོགས་ཆུང་ནང་ལ་ཡོད་པའི་སྨན་རྩིས་ཁང་གི་སྨན་པ་དང་། ད་ནང་བཞིན་ས་གནས་ཀྱི་སྒེར་གཉེར་སྨན་པ་ཁག་ཅིག་ནས་ཀྱང་ནད་པ་གསོ་བཅོས་བྱས་དང་བྱེད་བཞིན་པ་རེད། ད་ནང་བཞིན་མི་མང་གི་འཕྲོད་བསྟེན་ཐོག་ལ་ཡ་ད་བོད་ཀྱི་གསོ་བ་རིག་པའི་ཐོག་ནས་ལུས་སེམས་ཀྱི་ནུས་པ་གསོ་ཚུལ་དང་། ནད་གཞི་ཕོག་མཁན་ཚོ་ལ་ཡ་གསོ་བཅོས་ཀྱི་བརྒྱུད་རིམ་དང་ཕན་སྐྱེད་ག་འདྲ་བྱུང་བའི་ཐོག་ལ་ཡ་ཨ་ནི་བགྲོ་གླེང་ལས་རིམ་ཞིག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དང་བོད་ཀྱི་སྨན་རྩིས་ཁང་བཅས་མཉམ་འབྲེལ་གྱིས་གོ་སྒྲིག་ཞུ་བཞིན་པ་རེད། ད་རིང་གི་ལས་རིམ་ནང་ལ་ཡ་ཨ་ནི་ཨ་རིའི་ནིའུ་ཡོག་ལ་བཅའ་བཞུགས་ཨ་ནི་བོད་ཀྱི་གསོ་བ་རིག་པའི་སྨན་པ་རྣམ་རྒྱལ་ཚེ་རིང་ལགས་སུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཨེམ་ཆི་ལགས་སྐུ་ཁམས་བཟང་། ལགས། བཀྲ་ཤིས་བདེ་ལེགས་ལགས། ཨེམ་ཆི་ལགས། ད་ད་ལྟ་ཏོག་དབྱིབས་གཉན་རིམས་19པ་འདི་འཛམ་གླིང་ཡོངས་ལ་ཡ་ཁྱབ་གདལ་ཤུགས་ཆེན་པོ་འགྲོ་བ་དང་། ལྷག་པར་དུ་ད་ཨ་རི་ལྟ་བུ་ཆ་བཞག་པ་ཡིན་ན་ད་ཅིག་མི་མང་པོ་ཅིག་ལ་ནད་གཞི་འདི་ཕོག་པ་དང་། ད་ཅིག་མི་མང་པོ་ཅིག་ཨ་ནི་ནད་གཞི་འདིའི་རྐྱེན་པས་རྐྱེན་འདས་སུ་ཕྱིན་ཡོད་རེད། ད་ལྟའི་ཆ་ལ་ཡ་མང་པོ་ཅིག་ལ་ཁབ་འདི་སྔོན་ཁབ་འདི་བརྒྱབ་ཚར་ཡོད་རེད། ནིའུ་ཡོག་ལ་ཆ་མཚོན་པ་ཡིན་ན་ས་ཡ་4ལྷག་ཙམ་ལ་ཡ་མི་སྔོན་ཁབ་འདི་ཨ་ནི་བརྒྱབ་གྲུབ་འདུག་བ་ལ། ད་ལྟའི་ཆ་ལ་ཡ་ད་ང་ཚོ་ཚོ་བོད་མི་ཚོ་ཕ་གིར་བཞུགས་མཁན་ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་བོད་རིགས་ཚོ་གི་ད་ཅིག་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ཁོང་རྣམ་པའི་གནས་སྟངས་ག་འདྲ་འདྲ་བོ་ཞིག་ཆགས་ཡོད་ན་ཨེམ་ཆི་ལགས། ད་དང་པོ་ཨ་ནི་འཆི་མེད་ལགས་ང་ལ་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་ཚང་མ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་ལྟ་བཀའ་འདྲི་གནང་བ་ནང་བཞིན་ད་ལོ་གཅིག་སྔོན་ནས་རེད། ད་ང་ཚོ་དེ་ནད་ཡམས་སྡུག་པོ་ཅན་འདི་ད་འཛམ་གླིང་ད་ག་ས་ག་ད་ཨ་རི་གཅིག་མ་རེད། ད་འཛམ་བུ་གླིང་ཡོངས་ལ་ད་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། མི་རྒྱུ་གཉིས་ཆ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། དེའི་ནང་ལོགས་ལ་ཨ་ནི་གཅིག་ནིའུ་ཡོག་ཡིན་ན་ད་ད་ཉིན་འགོ་སྟོད་དེ་བ་ཡིན་ན་ད་སྡུག་ཤོས་ནིའུ་ཡོག་འདྲ་པོ་ཡིན་ན་སྡུག་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ནད་ཡམས་འདི་རྦད་དེ་ཚབས་ཆེན་པོ་ཞེ་པོ་བྱས་བྱས་མི་ཚང་མ་དངངས་སྐྲག་སྐྱེ་དགོས་ཡ་བཟོ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་སོང་། ཨ་ནི་འདི་ནས་མི་གཅིག་ག་ཚོད་ནད་རྟགས་ཐོན་པ་ཡིན་ན་ད་ཞེ་པོ་ཅིག་མང་ཕོན་ཆེན་པོ་རེད། ཨ་ནི་ད་ཤི་བ་བྱུང་ཤི་གིན་ནི་ད་ཕོན་ཆེན་པོ་ཞེ་དྲག་རེད། ད་ཅིག་ནིའུ་ཡོག་ལ་ཕལ་ཆེར་མང་ཤོས་འདྲ་པོ་ཞིག་རེད། འགོ་སྟོད་དེ་བ་ཡིན་ན། ད་དེ་མི་ཚང་མ་དེ་དུས་ཙམ་པ་དཔེ་ད་འགོ་དང་མ་ཡིན་དུས་ཙམ་པ་མི་ཚང་མའི་སེམས་ནང་ལ་དངངས་སྐྲག་ཅིག་ད་ན་ཚ་ད་དང་པོ་སླེབས་པ་སོང་ཙང་ད་དཔེ་ཚང་མའི་སེམས་ནང་ལ་དངངས་སྐྲག་བྱས་བྱས། ད་འདི་ན་ཚ་ཕོག་སོང་ན་ཚང་མ་ཤི་གི་ཡོད་ཤག་རང་བྱས་བྱས་དེ་འདྲའི་གི་དངངས་སྐྲག་རེ་ཤུགས་ཆེན་པོ་བྱས་བྱས་དེ་འདྲའི་ཤུགས་ཆེན་པོ་ཅིག་བྱས་སོང་། འདིའི་སྐབས་དེ་ལ་ནི་ཡིན་ན་ཅིག་ང་ཚོ་བོད་པ་དེ་བ་ཡིན་ན། ད་ང་ཚོ་བོད་པའི་གི་ད་སྨན་ཞབས་པ་དང་ད་ཨེམ་ཆི་ཡོད་རེད། ད་སྨན་ཞབས་མང་པོ་ཞིག་ཡོད་དུས་ཙམ་པ་ཁོང་ཚོ་ལ་ད་ཁ་ཤས་ཁ་ཤས་ཤིག་དེ་འདྲའི་དང་པོ་དེ་བ་དེ་འདྲ་ཕོག་པ་དེ་འདྲ་བྱུང་ཤག་ད་འདི་ཞུས་ན་མི་མང་ནང་ལོགས་ལ་ད་མི་མང་དེ་ཚོ་ད་དེ་ཚོའི་དངངས་སྐྲག་ར་བྱས། ད་སོ་སོ་བོད་པ་ཟེར་གི་འདི་ཡང་ཐབས་ཤེས་འདྲ་མི་འདྲ་རེད་དོ། ད་ཆོས་ཕྱོགས་ཡིན་ན་རེད། ད་ག་རེ་ཡིན་ན་བས་སོ་སོའི་ཐབས་ཤེས་བྱེད་དགོས་དེ་ཞེ་པོ་ཅིག་བྱས་བྱས་ཞེ་དྲག་དེ་དུས་ཙམ་པ་བོད་པ་དེ་དུས་ད་སྙིང་ཛ་དྲག་ཆེ་བའི་སྐབས་ལ་དེ་འདྲའི་བོད་པ་ཏོག་ཙམ་ན་གིན་གཞན་པ་རྩིས་བྱས་པ་ཡིན་ན་ཏོག་ཙམ་ཉུང་ཉུང་འདྲ་པོ་ཅིག་རེད་ཤག་ཅིག་ག་ཚོད་དེ་དུས་ཡིན་ན་ད་ཕྱི་རྒྱལ་འདྲ་པོ་ཡིན་ན་ད་མི་ག་ཚོད་སེམས་ནང་ལ་ག་ཚོད་རེད་གོ་བ་ཐེབས་ཡས་སོ་སོ་སོ་གོ་བ་ཐེབས་ཡས་མེད་དུས་ཙམ་པ་ད་སོ་སོ་ཤི་ཤག་ཡིན་ཤག་རང་ཤི་ཡས་ཡིན་ཤག་རང་བྱས་བྱས་ད་ཞེ་པོ་ཅིག་དངངས་སྐྲག་ར་བྱས་བྱས། དེ་བས་ན་ཚ་ཅིག་སླེབས་པ་ཡིན་ན་ཡང་ཨ་ནི་ཁོ་ཚོའི་གི་འདི་ནང་ལ་ཕ་གི་བེད་སྤྱོད་ཡས་ཟེར་ག་ཡས་མི་འདུག་དཔེ་ཛ་དྲག་ཞེ་པོ་བྱུང་ན་མ་གཏོགས་ཨ་ནི་ཁྱེད་རང་ཚོ་ཟུར་བཀག་བྱས་བསྡད། ཞེ་དྲག་ཛ་དྲག་མ་བྱུང་ན་མ་ཡོང་ཟེར་དེ་འདྲས་ཅིག་བྱས་བྱས་ཏེ། དེ་དུས་བོད་པ་དེ་ཚོ་ཅིག་སོ་སོའི་ནང་ལ་ད་བོད་པ་མ་ཚང་ང་རང་ཚོ་བོད་པ་ཟེར་ནས་ཅིག་འུ་ཐུག་དུས་ཙམ་པ་ཡང་ཅིག་གཟབ་གཟབ་བྱས་ཅིག་ཞེ་དྲག་ཡག་པོ་འདུག་ག་ལོ། དེ་དུས་དཔེ་གཟབ་གཟབ་བྱས་བྱས་ན་མཁན་ཉུང་ཉུང་རེད། ད་ད་ཉིན་འདྲ་པོ་ཡིན་ན་དེ་གས་ཅིག་ག་ཚོད་རེད། ཁྱབ་གདལ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད་དེ། ང་ཚོ་བོད་པ་ཤི་མཁན་ཕྱིན་ན་ཡང་དཔེ་མི་གཅིག་གཉིས་ཅིག་ལས་བྱུང་ཡོད་མ་རེད། ཨ་ནི་ན་མཁན་ཡིན་ན་ཡང་ཕལ་ཆེར་མི་100་200ཅིག་ལས་ཕལ་ཆེར་ད་ཉིན་དེ་འདྲའི་ད་མངོན་གསལ་ཐུབ་པོའི་སྒང་ལ་བྱས་པ་ཡིན་ན་དེ་འདྲ་ཞིག་མ་གཏོགས་བྱུང་ཡོད་ས་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ད་ལྟའི་ཆ་ལ་ད་ཨ་ནི་ཅིག་གི་ཞེ་དྲག་ད་ལྟ་སྤྱིར་བཏང་ཨ་རིའི་ནང་ལོགས་ལ་མངའ་སྡེ་ཁ་ཤས་ནང་ལ་ཞེ་དྲག་ནད་ཡམས་དེ་ཁྱབ་ཆེན་པོ་ཆགས་ཡོད་ས་རེད། དེ་ཡིན་ན་ནིའུ་ཡོག་ལ་ཏོག་ཙམ་སྔོན་མ་རྩིས་བྱས་ན་ཞེ་དྲག་ཉུང་དུ་ཆགས་ཤག་ད་དེང་སང་ཏོག་ཙམ་ ཞེ་དྲག་ཉུང་ཉུང་འདྲ་པོ་ཟེར་ན་འགྲིག་ས་རེད། དེ་ཉུང་དུ་ཞེ་དྲག་ཕྱིན་ཤག་ནོ། ལགས་སེ། ད་སྨན་པ་ལགས་ལྟ་བུ་ཆ་མཚོན་ན་ཏོག་དབྱིབས་གཉན་རིམས་19་ལ་གདོང་ལེན་གནང་ཡས་ཀྱི་ཆེད་དུ་ས་གནས་སུ་བོད་ཀྱི་གསོ་བ་རིག་པའི་སྨན་པ་བསྐོ་བཞག་གནང་བ་ཞིག་ཆགས་ཀྱི་ཡོད་དུས། ཏོག་དབྱིབས་གཉན་རིམས་ནད་པ་ད་བོད་མི་ཚོ་ལ་ཡ་ད་ཅིག་ནས་ན་ཚ་འདི་ནས་གསོ་ཐབས་བྱེད་ཡ་དང་། ད་ག་ནང་བཞིན་ན་ཚ་འདི་སྔོན་འགོག་གི་ཐད་ལ་ཡ་ལམ་སྟོན་གནང་ཡ་དེ་འདྲས་བྱུང་ཡོད་ན། ལྷག་པར་དུ་ད་ཅིག་བོད་ཀྱི་གསོ་བ་རིག་པའི་སྨན་གྱི་སྒོ་ནས་གཉན་རིམས་འདི་ལ་ཡ་ཕན་སྐྱེད་ཡོང་ཡ་དེ་འདྲས་ཨེམ་ཆི་ལགས་ཁྱེད་རང་གིས་ག་འདྲས་འདྲ་བོ་ཅིག་གཟིགས་སོང་། ད་འཆི་མེད་ལགས། ད་ལྟ་འདི་སྤྱིར་བཏང་ཁྱོན་ཡོངས་ཀྱི་བསྡོམས་པ་བཤད་པ་ཡིན་ན། ང་ཚོ་དེ་དུས་བོད་པའི་སྨན་འདི་གི་སྐབས་དེར་ཞེ་དྲག་ཕན་ཐོགས་ཡག་པོ་ཞེ་དྲག་བྱུང་སོང་། ག་ཟེར་ན་ཅིག་ད་ཕྱི་རྒྱལ་དེ་ཚོ་ཡིན་པ་ཡིན་ན། ད་ཕྱི་རྒྱལ་ཟེར་ན་མ་འགྲོ། ད་འདི་ག་གི་མི་དེ་བ་ཡིན་པ་ཡིན་ན། ང་ཚོ་བོད་སྨན་སྐོར་ལ་ད་གོ་རྟོགས་ཞེ་དྲག་ཡོད་མ་རེད་ཟེར་ན་འགྲིག་གི་འདུག་ཡིན་ན་ཁོ་ཚོ་ཛ་དྲག་བྱེད་དུས་ཙམ་པ་ང་ཚོས་དེ་ཞེ་དྲག་ཞེ་དྲག་དོ་སྣང་བྱེད་ཀྱི་མ་རེད་དེ། ཡིན་ན་ང་ཚོ་བོད་པ་ཟེར་མཁན་དེ་ད་ཁོ་ཅིག་ཕ་གི་ལ་ཅིག་ཛ་དྲག་བྱུང་དུས་མ་གཏོགས་གཞན་འདི་ལ་སྨན་ཡོད་མ་རེད་ཟེར་དུས་ཙམ་པ། ད་ཡོད་ན་མེད་ན་ང་རང་ཚོ་བོད་པ་དེ་ཚོ་བོད་པའི་སྨན་ལ་དེ་རྒྱུས་དེ་ཚོ་ཡོད་པ་སོང་ཙང་། ཁོ་རང་ཚོ་གིས་ཞེ་དྲག་འདི་དོ་སྣང་འདྲ་བྱས་བྱས། བོད་པའི་སྨན་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས། ཐབས་ཤེས་བྱས་བྱས་ཁོ་རང་ཚོ་ལ་ཕན་ཐོགས་ཡག་པོ། བོད་སྨན་གྱི་ཞེ་དྲག་ཕན་ཐོགས་བྱུང་ཤག་ད་འདི་ནས་གོ་རྟོགས་སྤེལ་ཡ་ཅིག་བྱས་སོང་ན། ད་ལྟ་ང་ཚོ་འདི་ནིའུ་ཡོག་གི་སྤྱི་མཐུན་ཚོགས་པའི་གི་ད་དཔེར་ན་ང་འདྲ་པོ་ཡིན་ན་འཕྲོད་བསྟེན་གྱི་འདི་ནས་ཅིག་ད་འབྲེལ་མཐུད་པ་འདྲ་པོ་ཅིག་བྱས་ཟེར་བཀའ་གནང་པ་སོང་ཙང་། ཨ་ནི་སྤྱི་མཐུན་ཚོགས་པ་དང་ཏོག་ཙམ་འབྲེལ་བ་རེ་བྱུང་བྱས། ང་ཚོ་འདི་འདྲའི་ཡང་ཅིག་ཛུམ་གྱི་སྒང་ལ་ཡང་མི་མང་ལ་གོ་རྟོགས་སྤེལ་ཡ་ཆེད་དུ་ང་ཚོ་ཡང་ངས་གི་དེ་འདྲའི་ཅིག་གི་ན་ཚ་ཡོང་སྟངས་སྐོར་རེད། ན་ཚ་འདི་གི་ག་འདྲས་ཡོང་གི་ཡོད་མེད། ན་སྟངས་ག་འདྲས་ཡོང་གི་ཡོད་མེད། ཨ་ནི་དེ་ལ་བབས་པའི་ཨ་ནི་སྔོན་འགོག་ག་རེ་བྱེད་དགོས་ཡོད་མེད་སོགས་འདྲ་པོ་དེ་འདྲའི་ཐེངས་གཅིག་གཉིས་ཤིག་ངས་ང་ཚོ་དེ་མ་བཤད་བྱུང་སོང་། འདི་བྱས་བྱས་མི་མང་ལ་ཅིག་གོ་རྟོགས་རེ་ཅིག་སྤེལ། ཨ་ནི་ཡང་ང་རང་ཚོའི་ངོས་ལས་སྤྱིར་བཏང་ད་ཅིག་སྨན་སྐོར་ལ་འདི་ཟ་འདི་ཟ་ང་ཚོ་འདི་ལམ་སང་ད་ལབ་ཐུབ་ཀྱི་མ་རེད་དེ། ཡིན་ན་ད་ཅིག་ང་ཚོ་ཆོས་ཕྱོགས་ཡིན་ན་མ་ཎི་རིལ་བུ་འདི། མ་ཎི་རིལ་བུ་འདི་ཡིན་པ་ཡིན་ན་ང་ཚོ་འདི་ཅིག་བྱིན་རླབས་གཅིག་པུ་ཅིག་འཚོལ་གྱི་མ་རེད། འདི་ནང་ལ་སྨན་རྒྱུ་ཚང་བསྡད་ཡོད་རེད། འདི་ནང་ལ་ད་རེས་འདི་ཡས་ཕན་ཐོགས་ཡག་པོ་ཡོད་རེད་ཟེར། དེ་ཚོ་འགྲེལ་བཤད་གསལ་པོ་ཡག་པོ་བརྒྱབ་བྱས་འདི་ཏོག་ཙམ་ཐུགས་ཕན་འདྲ་གསོས་པ་ཅིག་བྱུང་ཡོད་ས་རེད། འདི་འདྲའི་ཅིག་གོ་རྟོགས་འདྲ་པོ་ཚོ་དེ་འདྲས་ཅིག་བྱས། ཨ་ནི་སྨན་སྐོར་ལས་ཨ་ནི་ཅིག་ནིའུ་ཡོག་ལ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གི་ཨེམ་ཆི་མང་པོ་ཡོད་རེད། ད་མང་པོ་ཡོད་དུས་ཙམ་པ་དེ་ནས་ང་ཚོ་འདི་ནས་སྤྱི་མཐུན་ཚོགས་པ་ལ་འབྲེལ་བ་བྱས་བྱས། ང་ཚོ་སྨན་རྩིས་མཐུན་ཚོགས་ཀྱི་འདི་ནང་ལོགས་ལ་ཨ་ནི་ཨེམ་ཆི་མང་པོ་ཞིག་ཡོད་རེད། འདི་ཚོ་མིང་དེ་ཚོ་ཕར་ཁོ་རང་ཚོ་ལ་སྤྲད། ཁོ་རང་ཚོ་ལ་ནད་པ་འབྲེལ་བ་བྱེད་ཀྱི་ཡིན་ན། ཨེམ་ཆི་སུ་ལ་འབྲེལ་བ་བྱེད་ཀྱི་ཡིན་ན་འདི་ལ་འབྲེལ་བ་གནང་རོགས་གནང་། ང་ཚོ་ལམ་སང་ཅིག་ཞབས་ཕྱི་ཞུ་ཆོག་ཆོག་ཡིན་བྱས་བྱས། ང་ཚོ་ཁོ་ཚོ་ལ་ཞུས་བྱས། ཁོ་ཚོ་གིས་ཡར་མར་འབྲེལ་བ་བྱས་བྱས། ད་ང་ཚོ་ཨེམ་ཆི་མང་པོ་ཞིག་ཁ་འཐོར་བསྡད་ཡོད་སོང་ཙང་། ཨ་ནི་ཅིག་ད་ནད་པ་སོ་སོ་ཨེམ་ཆི་སོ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 ་ད་མོས་པ་སོ་སོ་སོ་བྱེད་དུས་ཙམ་པ་ཕེབས་བསྡད་ཀྱི་ཡོད་དུས་ཙམ་པ། ད་གང་ལྟར་ཡར་མར་སྐད་ཆ་ཞིག་ཉན་བསྡད་དུས་ཙམ་པ་ཅིག་གི་བོད་པའི་སྨན་གྱི་ད་ཕན་ཐོགས་ཞེ་དྲག་ཡག་པོ་བྱུང་ཤག་ལོ། དེ་སྐབས་དེ་ག་རང་ལ། ལགས་རེད། ད་ཨེམ་ཆི་ལགས་ད་ལྟ་ནིའུ་ཡོག་ལ་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་མཐུན་ཚོགས་ངོས་ནས་ཨ་ནི་ས་གནས་སུ་ནད་ཡམས་འདི་ཁྱབ་གདལ་ཤུགས་ཆེན་པོ་འགྲོ་བའི་སྐབས་ལ་ཡ་ས་གནས་བོད་རིགས་ཚོ་ལ་ཡ་སྨན་སྦྱིན་དང་ད་ག་ནང་བཞིན་ཨ་ནི་གསོ་བཅོས་དེ་འདྲས་གནང་བ་དེ་འདྲས་བྱུང་ཡོད་རེད་པས། ད་ག་ནང་བཞིན་ད་སྨན་པ་ལགས་ལ་ཆ་མཚོན་པ་ཡིན་ན་མཐུན་ཚོགས་འདི་གི་སློབ་སྟོན་པ་རེད་འདུག་བ་ལ། བོད་ཀྱི་སྨན་རྩིས་མཐུན་ཚོགས་ཟེར་དེ་ཨ་ནི་ཐོག་མ་བཙུགས་དགོས་པའི་དགོས་པ་དང་དམིགས་ཡུལ་ག་འདྲས་ཅིག་ཡིན་མིན་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་། ཨ་ལས་ལགས་སེ། འཆི་མེད་ལགས་དེ་ད་ཨེམ་ཆི་མང་པོ་ཞིག་ཡོད་པ་སོང་ཙང་། ཨ་ནི་ཁོ་རང་ཚོ་གི་ཅིག་ང་ཚོ་ཨེམ་ཆི་མཐུན་ཚོགས་ཤིག་ཅིག་གི་ཚོགས་པ་རེ་ཞིག་བཙུགས་དགོས་ཀྱི་འདུག་བྱས་བྱས་ཁོ་རང་ཚོ་གོ་བསྡུར་མང་པོ་ཞིག་བྱུང་། ཨ་ནི་ང་དེ་ཚུར་སླེབས་དུས་ཙམ་པ་ད་ང་ཞེ་དྲག་ད་ག་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ད་ཏོག་ཙམ་ཨེམ་ཆི་རྒན་པ་ཞིག་ཡིན་པའི་ཆ་ནས་ཡིན་དུས་ཙམ་པ་ཁོ་ཚོ་གིས་ང་ཅིག་ཤོག་བྱས་བྱས། ཨ་ནི་ང་ཚོ་གོ་བསྡུར་རེ་བྱས། ད་ཐེངས་མ་ཁ་ཤས་རང་གོ་བསྡུར་བྱས་གོ་བསྡུར་བྱས་བྱས། ད་ང་ཚོ་གོ་བསྡུར་བྱས་བཙུགས་དགོས་པའི་དམིགས་ཡུལ་དེ་ད་ང་ཚོ་ད་ད་ལྟའི་བར་དུ་ད་ག་ཡ་གྲུབ་མ་སོང་སྟེ། ཡིན་ན་དམིགས་ཡུལ་དེ་ཞེ་དྲག་ཆེན་པོ་བཞག་བཞག་ཡོད་རེད། ང་ཚོ་དེ་མཐུན་ཚོགས་དེ་གི་ཨ་ནི་དམིགས་ཡུལ་དེ་ཡང་ཨ་ནི་ཅིག་གི་བོད་པའི་སྨན་དེ་ད་ཨ་རིའི་ནང་ལ་ད་ཨ་རིའི་ནང་ལ་ཁྱོན་ཡོངས་ལ་མ་བྱུང་ན་ཨ་ལས་ནིའུ་ཡོག་རང་ནང་ལོགས་ལ་ཨ་ནི་དེབ་སྐྱེལ་བྱེད་ཐུབ་ཡས་ཀྱི་ང་ཚོ་དམིགས་ཡུལ་ཆེན་པོ་གཅིག་འདི་ཟིན་བཞག་ཡོད་རེད། ཨ་ནི་གཉིས་པ་དེ་ཨ་ནི་ང་ཚོ་སྨན་པའི་མཐུན་ཚོགས་འདིའི་ངོས་ནས་ཨ་ནི་ད་རིམ་པས་རིམ་པས་ཨ་ནི་ང་ཚོ་ད་ག་ཟེར་དགོས་རེད། མཐོ་རིམ་སློབ་གྲྭ་ཁག་རེད། ད་ཡུ་ནི་ཝར་སི་ཊི་སོགས་འདྲ་པོ་ད་དེ་འདྲའི་སྒང་ལ་ཨ་ནི་ང་ཚོ་ཅིག་ག་ཟེར་དགོས་རེད། ཤེས་ཡོན་བརྗེ་རེས་བྱེད་ཡ་སོགས་འདྲ་པོ་དང་། ང་ཚོ་བོད་པའི་སྨན་ཕར་ཅིག་ཁྱབ་བསྒྲགས་བྱེད་ཡ་སོགས་འདྲ་པོ་དང་། ད་དེ་འདྲའི་གི་ང་ཚོ་བྱས་དམིགས་ཡུལ་གཅིག་འདི་འདྲ་བྱས་པ་རེད། ཨ་ནི་དེ་ནས་ ཨ་ནི་ཡང་ང་རང་ཚོ་ཨེམ་ཆི་བར་དུ་ལ་ད་འདི་ནས་ཕྱི་རྒྱལ་ཁབ་སླེབས་ཡོང་དུས་ཙམ་པ་ད་ང་ཚོ་རྒྱུན་དུ་ང་ཚོ་ད་བོད་པའི་སྨན་ད་སྦྱངས་ཚར་དུས་ཙམ་པ་ཡང་སེ་ཡང་སེ་ང་ཚོ་དེ་ལ་ག་ཚོད་རེད་གོ་བསྡུར་བྱས་ཡོང་གི་མེད་དུས་ཙམ་པ་ད་དེ་འདྲའི་ཚང་མ་མཚམས་མཚམས་ལ་ང་ཚོ་ཨེམ་ཆི་དེ་ཚོ་ད་ཅིག་ག་ཚོད་རེད་ཉམས་མྱོང་བརྗེ་རེས་བཟོ་འདྲ་པོ་བྱས་བྱས་དེ་འདྲའི་གི་ང་ཚོ་དམིགས་ཡུལ་ཆེན་པོ་ཞིག་བྱས། ཨ་ནི་དེའི་ཞོར་ལ་ཨ་ནི་ད་དེ་ནང་ལོགས་ལ་ཨ་ནི་དེ་ཁུལ་ལ་ཡོད་པའི་གི་ད་བོད་མི་རེད། ཧི་མ་ལ་ཡའི་མི་རིགས་རེད། ད་དེ་ཚོ་ལ་ང་ཚོ་གི་ད་བོད་པའི་སྨན་སྐོར་ལ་ད་ག་ཚོད་ཕན་ཐོགས་ཐོགས་བྱས་ཐུབ་ཡས་ཀྱི་དམིགས་ཡུལ་ཆེན་པོ་ཞིག་རེད་དེ། ད་ང་ཚོ་བཙུགས་ནས་ད་ལྟ་ཚོགས་པ་གསར་པ་ཡིན་དུས་ཙམ་པ་ཞེ་དྲག་ད་འགྲུབ་ཐུབ་མ་སོང་སྟེ། ཡིན་ན་ཡང་ད་ནིང་དེ་པ་ནད་ཡམས་འདིའི་སྐབས་ལ་ཡང་ད་ཨེམ་ཆི་དེ་ཚོ་ཚང་མ་ཏོག་ཙམ་ཐུགས་ཕན་གསོས་པ་དེ་བྱུང་ཡོད་རེད། ཨ་ནི་མཚམས་མཚམས་ལ་ཡང་ང་ཚོ་ཆོས་ཕྱོགས་ཀྱི་དེ་འདྲ་རུག་རུག་བྱེད་དུས་ཙམ་པ་དེའི་སྐབས་དེ་ལ་ཡང་ང་ཚོས་ཅིག་གི་སྨན་རིན་ཙམ་ཅིག་མ་གཏོགས་ཨ་ནི་ཅིག་གི་ལག་དོད་དེ་མེད་པ་བྱས་བྱས་དེ་འདྲའི་ཡང་ང་ཚོ་ཐེངས་ཁ་ཤས་ཅིག་ང་ཚོ་འདུག་སེ་མི་མང་ལ་ཞབས་ཕྱི་ཞུ་ཡ་དེ་འདྲ་བྱུང་ཡོད་རེད། ད་དེ་འདྲའི་བཟོ་འདྲ་པོ་ད་ང་ཚོ་དམིགས་ཡུལ་དུ་ཆེན་པོ་ཟིན་ཡོད་རེད་དེ། དེ་ད་ལྟ་རང་ད་འགྲུབ་མ་སོང་། ད་རིམ་པས་རིམ་པས་མ་འོངས་པ་ལ་ཅིག་ད་འགྲུབ་པའི་རེ་བ་འདྲ་དེ་འདྲ་ཅིག་ཡོད་རེད་ལགས། ད་མ་འོངས་པའི་འཆར་གཞི་ཟེར་དུས་དེ་ལས་འཕྲོས་ཏེ། ཨེམ་ཆི་ལགས་ད་ད་ལྟ་གཉན་རིམས་འདིའི་ཁྱབ་གདལ་འགྲོ་བའི་སྐབས་དེ་ལ་ཡ་ད་ལོ་གཅིག་ད་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་རེད། ལོ་གཅིག་གི་ད་ད་ལྟ་སྨན་ཁབ་སྔོན་ཁབ་འདི་མ་སླེབས་གོང་ལ་ཡ་ད་མང་པོ་ཅིག་གིས་ད་སྨན་མང་པོ་ཅིག་ད་དམིགས་བསལ་གྱི་སྲོལ་རྒྱུན་གྱི་སྨན་མང་པོ་ཅིག་ལ་ཡ་ཅིག་ནུས་པ་ཐོན་སྐྱེད་དང་དེ་འདྲས་ཀྱི་ད་བཀའ་མོལ་མང་པོ་བྱུང་ཡོད་རེད། ནུས་པ་ཡོད་པ་དང་དེ་འདྲས་ཀྱི་རོ། ཨ་ནི་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་སྨན་ཡང་དེ་འདྲ་བོ་ཆགས་ཀྱི་ཡོད་རེད། ཨེམ་ཆི་ལགས་ཀྱི་དགོངས་པ་ལ་ཡ་ད་ད་ལྟའི་གཉན་རིམས་འདི་བྱུང་བ་དང་ད་འདིའི་གི་ཉམས་མྱོང་ལ་གཞིགས་པའི་ང་རང་ཚོ་གི་ད་གསོ་བ་རིག་པའི་ཐོག་ནས་སྨན་གསར་པ་བཟོ་བཅོས་གནང་དགོས་ཀྱི་འདུག་དགོངས་ཀྱི་འདུག་པས། ད་ད་ལྟའི་ག་ཟེར་རེད། ད་གསར་པ་བཟོ་ཐུབ་ན་ད་ཡག་ཤོས་རེད་བ་ལོ། དེ་ང་རང་ཚོ་ང་ཚོ་བོད་པའི་སྨན་གཞུང་འདི་རྒྱ་ཆེན་པོ་ཞེ་དྲག་རེད་ལོ། སྔོན་མ་ཅིག་ག་ཟེར་རེད། ད་ང་ཚོ་ལོ་སྟོང་ཕྲག་སྔོན་ལ་དེ་གསུངས་བཞག་པའི་རྒྱུད་བཞིའི་ནང་དེ་བ་ལ་ཡིན་ན་ང་ཚོ་སྨན་གཉན་རིམས་མ་འདྲ་བ་18་ཙམ་དེ་འདྲ་གསུངས་བཞག་འདི་ལ་དཔག་པའི་ཁོ་རང་ལ་དཔག་པའི་སྨན་གཉན་རིམས་18་ནང་ལོགས་ལ་ཁོ་རང་ལ་དཔག་པའི་ཡང་སྨན་སྣ་ཁ་སོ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 ་ན་ཚ་སོ་སོ་ལ་སྨན་མ་འདྲ་བ་མ་འདྲ་བ་མང་པོ་ཞིག་བཟོ་ཡ་ཡོད་རེད། ད་འདི་འདྲའི་ད་ཚ་ཐང་ཅིག་སྨན་རྒྱུ་ཆ་ནས་ཡིན་ན་རེད། ད་ག་འདྲའི་ད་འགྲིག་པོ་ཡོད་འགྲོ་མེད་འགྲོ་དེ། ཡིན་ན་ཡང་ད་ང་རང་ཚོ་ལག་ལེན་བྱེད་མཁན་དེ་ཚོ་ཅིག་གནང་ཐུབ་པ་ཡིན་ན་ད་ལྟའི་གི་སྨན་རྩིས་ཁང་ལས་གི་བཟོས་བཞག་པའི་གི་འདི་ནང་སྨན་མང་པོ་ཞིག་ཡོད་རེད། ད་ང་བལྟས་ཚུལ་དུ་བསྡད་པ་སོང་ཙང་ཅིག་གི་འདིའི་ནང་ལོགས་ལ་ང་ཚོ་ད་ལྟའི་གི་ན་ཚ་འདི་བཟོ་འདྲ་པོ་ལ་ཕན་ཡས་གི་སྨན་མང་པོ་ཡོད་རེད། ད་དེ་ཚོ་ཁོ་ང་རང་ཚོ་ད་མི་གི་རང་བཞིན་དང་ཨ་ནི་ན་ཚའི་གི་ད་སོ་སོ་དེ་ཚོ་ལ་ཚང་མ་དཔག་པའི་གི་ད་དེ་ན་ཚ་ད་ག་རང་ལ་སྨན་འདི་ཡིན་ཟེར་ཏེ་ང་ཚོ་ཁོ་གཏན་འབེབས་བྱས་ད་ག་ཡ་ཡོད་མ་རེད། ཡིན་ན་མི་གི་རང་བཞིན་དང་མི་གི་གནས་བབ་དང་བསྟུན་བྱས་ན་ཚ་དང་བསྟུན་བྱས་ཁོ་སྨན་བཏང་ཡས་ལ་སྨན་ད་ལྟ་སྨན་རྩིས་ཁང་ལ་བཟོས་བཞག་པ་དེ་ཚོ་བེད་སྤྱོད་ཡག་པོ་བཏང་པ་ཡིན་ན་ད་ག་ཡག་ཐག་ཆོད་ཡོད་རེད། ད་འདི་ག་ལ་བཀྲ་ཤིས་སྒང་ལ་ཡང་འགྲོ་སོང་དེ་ལས་ཡང་ཅིག་ཡར་རྒྱས་བཏང་སྟེ་བཟོ་ཐུབ་ན་ད་དེ་བས་ཀྱང་ཕན་ཐོགས་ཡག་ཡོད་རེད་བ་ལོ། ཤེས་ན་ད་ལྟ་ང་ཚོ་སྨན་འདི་དངོས་གནས་ཐུགས་ཕན་གསོས་ཐག་ཆོད་བཟོས་བྱས་པ་དེ་ད་ག་ས་ག་ལ་མ་ཚང་ཅིག་གི་མཁྱེན་ཡོད་ཀྱི་རེད། འདི་བ་ལ་ཡང་ད་ག་རང་རེད། ཨ་ནི་དཔེ་ཐུགས་ཕན་གསོས་ཐག་ཆོད་ཡག་ཐག་ཆོད་བྱུང་སོང་། ད་སྙིང་དེ་འདྲའི་ད་སྙིང་མི་ཚང་མ་དེ་འདྲའི་ད་ཧོབ་དེ་ག་ལ་ཟེར་དུས་ཙམ་པ་ཨེམ་ཆི་དེ་ཚོ་ལ་སྨན་ལམ་སང་གྲ་སྒྲིག་དཔེ་ཕོན་ཆེན་པོ་གྲ་སྒྲིག་ཤུགས་ཆེན་པོ་ཡང་མེད་པ་བྱས། དེ་འདྲའི་སྐབས་དེ་ལ་ཚང་མ་འགྲུལ་བཞུད་ཚང་མ་བཀག་ཡོང་དུས་ཙམ་པ་སྨན་ཡང་སྒྲུབ་ཡ་ཁག་པོ་བྱས། མི་ཚང་མ་དེ་འདྲའི་ཏོག་ཙམ་དཀའ་ངལ་རེ་འཕྲད་པ་རེད། ད་དེའི་གཞུག་ལས་ད་ད་སྙིང་སྤྱི་ཟླ་ད་ད་སྙིང་ཟེར་བ་རེད། ད་སྤྱི་ཟླ་10པ་11་ནས་བྱས་པ་ཅིག་ད་མི་ཚང་མ་ད་སྙིང་དངངས་སྐྲག་ཞེ་པོ་བྱས་ཏེ་ད་དེ་ནས་ད་མི་ད་མ་སོང་ན་དཔེ་ཁྲེབ་ཏུ་འདྲ་ཆགས་བྱས། དེང་སང་ཨ་ནི་ཏོག་ཙམ་ཞིག་མི་ཚང་མ་ཅིག་ན་ཚ་ཡོད་ན་ཡང་ད་ཅིག་རང་དེ་འདྲའི་ཅིག་དངངས་སྐྲག་ཞེ་དྲག་མེད་པ་བྱས། དེའི་ནང་ལོགས་ལ་ཨ་ནི་ད་སྙིང་བོད་པའི་སྨན་དེ་ཚོ་ཕན་པ་སོང་ཙང་ད་ཁོ་རང་ཚོ་དགོས་ཡའི་སྨན་ཅིག་བལྟས་བལྟས་བལྟས་ཅིག་སྨན་རེད། རིན་ཆེན་རིལ་བུ་རེད། མ་ཎི་རིལ་བུ་རེད། ད་དེ་སོ་སོ་དང་པོ་ནས་གྲ་སྒྲིག་བྱས་བྱས་བཞག་བྱས་བྱེད་དུས་ཙམ་པ་ད་དེང་སང་ཡོད་ད་ན་ཡ་ད་ད་སྙིང་ལས་ད་ལོ་ཕལ་ཆེར་མང་ང་ན་གི་ཡོད་ས་རེད་ནད་པ། ཡིན་ན་ཡང་དེ་འདྲ་སྡུག་ག་གས་ཡོད་མ་མི་འདུག་ལ། ཨ་ནི་ཁོ་དེ་ཙམ་མངོན་གསལ་དོད་པོ་ཡ་ཞེ་དྲག་གས་མི་འདུག་བྱས་ཙང་དེ་ཡིན་ཙམ་པ་མིའི་སེམས་བསམ་བློ་ཟེར་གི་འདི་ཞེ་དྲག་ཅིག་ཁྱད་པར་ཡོད་ས་རེད་བ་ལ། དེ་དཔེ་དེ་དངངས་སྐྲག་མེད་དུས་ཙམ་པ་མི་ཁོ་ན་ཚ་ན་ན་ཡང་སྤྱིར་བཏང་ཆམ་པའི་གི་བཟོ་འདྲ་པོ་སྣང་བ་ར་ཆགས་བཞག་ཡོང་དུས་ཙམ་པ་ཨ་ནི་ཉི་མ་གཅིག་གཉིས་ཅིག་ཏོག་ཙམ་ན་ཡང་དེ་ནས་དྲག་འགྲོ་གིན་བཟོ་འདྲ་པོ་དེ་འདྲ་ཡོད་ས་རེད་ལ། ལགས་སེ། ལགས་སེ་ཨེམ་ཆི་ལགས། ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་རྗེས་ཨ་ནི་ང་ཚོའི་བཅར་འདྲི་དང་ལེན་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨེམ་ཆི་ལགས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་མི་ལགས། ཨ་ནི་ང་ཚོ་དེ་ གོ་སྐབས་གནང་བ་དེ་ལ་ཞུ་ཡས་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ལགས་ལགས་ཐུགས་རྗེ་ཆེ།